བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་མཁྱེན་གསལ་ལྟར་རེད། 2019གི་སྤྱི་ཟླ་12ཟླ་མཇུག་ནས་བྱས་ནས་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་ད་ཀོ་བིད་19གི་ནད་ཡམས་དེ་ཁྱབ་གདལ་ཕྱིན་བྱས། དེ་ནས་ད་ལྟ་བར་དུ་ལ་ད་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་167ཙམ་ཆགས་བསྡད་ཀྱི་འདུག་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཐོག་མར་2020གི་སྤྱི་ཟླ་3པའི་ཚེས་19ཉིན་མོ་དེ་ལས་དོན་ཚོགས་ཆུང་འདུག་བྱས་ནས་ཆེད་འཛུགས་གནང་བྱས། ཨ་ནི་བདུན་ཕྲག་རེ་རེ་ལ་འདུག་བྱས་ནས་གསར་འགོད་གསལ་བསྒྲགས་སྤེལ་བའི་ཐོག་ནས། ད་རིང་ད་སྤྱི་ཟླ་5པའི་ཚེས་27ཉིན་མོ་དེ་གསར་འགོད་གསལ་བསྒྲགས་ཐེངས་61པ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་རིང་ང་ཚོ་ད་ལྟ་ཆེད་ལས་པ་གཉིས་འདུག་ཕེབས་བྱས། རྩ་བའི་ང་ཚོ་དེ་ནས་མར་ལས་དོན་ཚོགས་ཆུང་གི་གྲུབ་དོན་དང་། ཨ་ནི་དེ་ནས་ཡང་ཆེད་ལས་པའི་ངོས་ནས་ལམ་སྟོན་གནང་དགོས་ཡ་འོ་འདུག་བྱས་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་དང་པོ་དེ་ལ་ད་ལྟ་ང་རང་ཚོ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ལས་དོན་ཚོགས་ཆུང་ངོས་ནས་ད་ལྟ་གྲུབ་དོན་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་27དང་བལ་ཡུལ་ནང་ལོགས་ས་གནས་གྲངས་ལྔ་བསྡོམས་པའི་གི་ད་ལྟ་རང་ཁྱིམ་ལ་ཟུར་བཀག་ཞུ་བསྡད་པ་དེ་668དང་། ཨ་ནི་ད་ཚོགས་སྡེ་ནང་ཞུ་བསྡད་པ་དེ་མི་643བྱས། བསྡོམས་པའི་གི་ད་ལྟའི་ཆ་ལ་ད་ཁང་ཁྱིམ་ཟུར་བཀག་ནང་ལ་ཞུ་བསྡད་པ་དེ་མི་1311དུ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་འདས་པའི་ད་ལོ་གཅིག་ལྷག་ཙམ་ལ་འདུག་བྱས་ནས་གསོ་བ་རིག་པའི་ཐོག་ནས་ད་ལྟ་ལུས་སེམས་ནུས་གསོའི་སྨན་འདུག་བྱས་ནས་རིན་མེད་བགོ་འགྲེམས་ཞུས་པའི་ཐོག་ནས་ད་ལྟ་བར་དུ་ལ་35798་འདུག་བྱས་ནས་བོད་ཀྱི་སྨན་རྩིས་ཁང་དང་ཨ་ནི་བོད་མིའི་སྒྲིག་འཛུགས་ནས་འདུག་མཐུན་རྐྱེན་སྦྱར་བའི་ཐོག་ནས་མི་མང་ལ་འདུག་བགོ་འགྲེམས་ཞུ་ཐུབ་པ་བྱུང་ཤག་དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདི་ནང་ལ་མི་103ལ་ཨ་ནི་དམིགས་བསལ་ད་ལྟ་ནད་གཞི་ཕོག་པ་གཙོ་བོ་ཨ་ནི་ད་ལྟ་སེམས་ཁམས་ཀྱི་དཀའ་ངལ་ཡོད་པ་དང་། ཨ་ནི་ད་ལྟ་མང་པོ་ཅིག་ལ་དངངས་སྐྲག་དང་དེ་ནང་བཞིན་གཉིད་མ་ཁུག་པ་དང་དེ་འདྲའི་དཀའ་ངལ་ཡོད་པ་དེ་འདྲའི་བྱུང་ཤག་དེ་ཚོའི་ཐོག་ལ་ཨ་ནི་ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་ད་སློབ་གསོ་ལམ་སྟོན་འདུག་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་ད་འཛམ་གླིང་གི་ནང་ལོགས་ལ་ཡ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་འདུག་ཟེར་ནས་རྒྱལ་སྤྱིའི་གི་ལམ་སྟོན་ནང་ལ་འདུག་ཡོད་པ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་བརྟག་དཔྱད་བྱས་པའི་ནང་ལོགས་ནས་ད་རིང་བདུན་ཕྲག་ནང་ལ་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་རྒྱ་གར་ས་གནས་21དང་བལ་ཡུལ་ནང་གི་ས་གནས་གྲངས་གསུམ་བཅས་བསྡོམས་པའི་གི་མི་2186འདུག་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ཨ་ནི་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་1333། གླ་རྙིང་གི་ནད་གཞི་ཡོད་པའི་མི་གྲངས་1874། ཨ་ནི་དེ་ནས་ལོ་ན་60ཡན་གྱི་དེ་མི་དེ་ད་7790། དེ་ནས་ལོ་ན་45ཡན་གྱི་མི་གྲངས་དེ་5532བྱས། ད་ཉེ་བའི་ཆར་ལ་ལོ་18ཡན་ཆད་ལ་སྔོན་འགོག་སྨན་ཁབ་བརྒྱབ་འགོ་ཚུགས་པ་དེ་ལས་ད་ལྟ་བོད་མི་ད་ལྟ་880བྱས། བསྡོམས་པའི་གི་ད་ད་ལྟ་བར་དུ་ལ་ད་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དེ་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་17419འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ཛ་དྲག་དབུས་དང་ས་གནས་ཀྱི་ཛ་དྲག་ཚོགས་ཆུང་ངོས་ནས་ད་ས་གནས་ཀྱི་ད་ལྟ་སྨན་པ་དང་ད་ལྟ་གཞུང་གི་མི་སྣ་ཐུག་ཡ་རེད། དམིགས་བསལ་གྱི་ཆེད་ལས་པ་ལ་སྦྱོང་བརྡར་སྤྲད་ཡ་རེད། དེ་ནང་བཞིན་གྱི་ད་ལྟ་གོ་རྟོགས་ཀྱི་ཚུལ་དུ་ལ་བརྙན་ཐུང་བཟོ་ཡ་དང་དེ་ཚོ་གཅིག་རྩ་བའི་ད་ནད་ཡམས་ཁྱབ་གདལ་བཀག་འགོག་དང་ནད་ཡམས་འདིའི་གི་ད་སྔོན་འགོག་གི་གོ་རྟོགས་སྤེལ་ཡ་དེ་ཚོ་ལས་དོན་ད་ལྟ་འགྲོ་བཞིན་པ་འདུག་ཟིན་གཉེར་བཞིན་པ་འདུག་ཟིན་པ་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་དེ་ད་མི་མང་ལ་ད་སྤྱིར་བཏང་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་གསལ་བསྒྲགས་ཞུ་གི་ཡོད་རེད། དེ་ཡིན་པ་ནས་ད་རིང་བདུན་ཕྲག་ལ་མི་372འདུག་བྱུང་བསྡད་ཤག་དེའི་ནང་ལོགས་ནས་སྐྱེས་པ་གྲངས་ཀ་དེ་མི་210དང་བུད་མེད་གྲངས་ཀ་དེ་162། ད་ལྟ་ལོ་ན་མཐོ་ཤོས་དེ་ལོ་94དང་ལོ་ན་ཆུང་ཤོས་དེ་བྱིས་པ་ལོ་1བྱེད་མཁན་འདུག་ཆགས་བསྡད་ཀྱི་འདུག་དེ་ཚོ་མང་ཆེ་ལ་ཨ་ནི་ནད་རྟགས་ཡོད་པ་དང་། དེ་བཞིན་གྱི་ད་ལྟ་ནད་པ་དང་དངོས་སུ་འབྲེལ་བ་བྱུང་བ་དེ་ཚོའི་བརྒྱུད་རིམ་ནང་ལོགས་ནས་བརྟག་དཔྱད་བྱས་པ་ཆགས་བསྡད་དུས་ཀ་ནས་མང་ཆེ་ལ་ནད་རྟགས་ཅུང་ཟད་མངོན་པ་འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་དེ་ལ་ད་བློ་ཕམ་པ་ཅིག་ལ་མི་འདས་གྲོངས་སོང་བ་དེ་གྲངས་ཀ་13ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལོགས་ནས་སྐྱེས་པ་གྲངས་11དང་ཨ་ནི་བུད་མེད་གྲངས་གཉིས་རེད་ཤག་ད་ལོ་དེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ལོ་ཆུང་ཤོས་དེ་ད་རིང་བདུན་ཕྲག་དེ་ནང་ལ་སྐྱེས་པ་རང་ལོ་35བྱས་པ་གཅིག་དང་། ད་ལོ་ཆེ་ཤོས་དེ་སྐྱེས་པ་རང་ལོ་90སོན་པ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཁྱོན་ཡོངས་ནས་ད་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་དེ་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་4385དང་། ཨ་ནི་ད་ལྟ་དྲག་སྐྱེད་སོང་བ་མི་གྲངས་དེ་2942། ད་བར་འདས་གྲོངས་སོང་བ་གྲངས་ཀ་དེ་མི་114། འདི་ནས་ད་ལྟའི་ཆ་ལ་ད་ལྟ་ཨེག་ཊིབ་ཀེ་སེ་སི་ནད་མནར་བཞིན་པ་དང་གསོ་བཅོས་བཞིན་པའི་གི་མི་གྲངས་དེ་1329འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་ད་འདས་པའི་ཟླ་བ་གཅིག་ནང་ལ་ཨ་ནི་ནད་རླབས་གཉིས་པའི་ཁྲོད་ནས་ད་ལྟ་ནད་གཞི་ཕོག་པ་གྲངས་ཀ་མང་པོ་བྱུང་ཡོད་རེད། དེ་ནང་བཞིན་གྱི་ཚེ་སྲོག་ཕྱིན་པ་མང་པོ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་འདས་པའི་བདུན་ཕྲག་ནང་ལོགས་ལ་ད་ནད་གཞི་ཕོག་པ་རྒྱ་གར་ནང་ལོགས་ཀྱི་གནས་སྟངས་དེ་ཅུང་ཟད་ཅིག་ད་ལྟ་ནད་གཞི་ཕོག་པ་གྲངས་ཀ་དེ་ཚོ་ཇེ་ཉུང་དུ་འགྲོ་གི་འདུག་ཡིན་ནའི་གི་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དུང་ཡིན་པ་ཡིན་ནའི་ནད་རྟགས་མངོན་པ་དང་དེ་ནང་བཞིན་བརྟག་དཔྱད་བྱས་པ་ལ་བརྟེན་ནས་གི་ད་ནད་གཞི་ཕོག་མི་གྲངས་ཀ་དེ་ད་དུང་ཡིན་ནའི་ཚད་མཐོ་པོ་རེད་ཤག་བརྒྱ་ཆ་དེ་ཚད་མཐོ་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་གཙོ་ཆེ་ཤོས་དེ་ད་ད་ལྟ་ང་ཚོ་ད་ལྟ་ནད་མནར་བཞིན་པ་གྲངས་ཀ་དེ་མི་1329་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་དེ་ནས་ནད་གཞི་ཕོག་པ་དང་འཕྲལ་མ་ད་ལྟ་གསོ་བ་རིག་པའི་དང་ད་ལྟ་ཕྱི་ལུགས་ཀྱི་སྨན་པ་རེད། དེ་བཞིན་གྱི་ཛ་དྲག་ཚོགས་ཆུང་ངོས་ནས་འདུག་འབྲེལ་བ་གནང་པའི་ཐོག་ནས་ཨ་ནི་རང་ཁྱིམ་ལ་གསོ་བཅོས་བྱེད་བཞིན་པ་དེ་ཚོ་ཡིན་པ་ཡིན་ན་ང་ཚོ་དེ་ནས་མར་ལམ་སྟོན་ཕུལ་ཡོད་རེད། ལམ་སྟོན་འདི་གཞིར་བཟུང་གིས་ཨ་ནི་སོ་སོའི་ངོས་ནས་ད་ཟས་དང་སྤྱོད་ལམ་དམིགས་བསལ་གྱི་ད་ད་ལྟ་སྨན་བཅོས་དེ་ཚོ་བསྟེན་དགོས་ཡ་རེད། ཡང་ནད་རྟགས་ཚབས་ཆེ་རུ་ཕྱིན་པ་ཡིན་ན་དེ་ཚོ་ས་གནས་ལ་འདུག་འབྲེལ་བ་གནང་པའི་ཐོག་ནས་གང་ལྟར་ནད་བཅོས་གསོ་བཅོས་དང་འབྲེལ་བའི་ཐོག་ནས་འཐུས་ཤོར་མ་འགྲོ་བ་འདི་གནང་དགོས་ཡ་འདི་གལ་ཆེན་པོ་དུ་ཆགས་བསྡད་ཀྱི་འདུག་གལ་སྲིད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་ད་ལྟ་ནད་རྟགས་མངོན་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་དེ་ང་རང་ཚོ་ས་གནས་འཕྲོད་བསྟེན་སྨན་ཁང་རེད། ས་གནས་འགོ་འཛིན་རེད། དེ་ནང་བཞིན་ད་དབུས་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་འཕྲོད་བསྟེན་ལས་ཁུངས་ལ་འདུག་སེ་ཐད་ཀར་འབྲེལ་བ་གནང་ནས་ཐོག་ནས་གང་ལྟར་ང་ཚོ་བརྟག་དཔྱད་ཀྱི་རིམ་པ་དེ་གཞི་རྒྱ་ཆེན་པོ་སྤེལ་ཐུབ་པ་ཡིན་ན་ཨ་ནི་ནད་རྟགས་ཐོན་པ་དང་ནད་གཞི་ད་ལྟ་ངོས་འཛིན་པའི་ཐོག་ནས་ནི་ང་ཚོ་གསོ་བཅོས་གང་སྔ་སྔ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་མ་འགྲོ་ཡ་འདི་ལ་ཁེ་ཕན་ཆེན་པོ་ཡོད་རེད། དེ་ཚོ་ཡིན་པ་ནས་ནད་རྟགས་མངོན་པ་རྣམ་པ་ཚོ་གིས་ཡང་དགོངས་པ་བཞེས་པའི་ཐོག་ནས་དེ་ཚོ་བརྟག་དཔྱད་གནང་ཡ་དང་གསོ་བཅོས་དེ་ཚོ་འཐུས་ཤོར་མ་གནང་ཡ་གལ་ཆེན་པོ་འདུག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་རང་ཚོ་ད་ལྟའི་ཆ་ལ་ད་སྔོན་འགོག་གི་ཐབས་ལམ་ད་ཡོད་ན་མེད་ན་འདི་ཨ་ནི་དེ་ནས་མར་རྒྱལ་སྤྱིའི་ཐོག་ནས་ད་ལྟ་ལམ་སྟོན་ཞུས་བསྡད་པ་དེ་ཁ་རས་དེང་སང་གི་ཆ་ཡིན་ན་ཁ་རས་ཉིས་བརྩེགས་གོན་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་སྤྱི་ཚོགས་བར་ལ་ཉུང་མཐའ་ལ་ཨ་ནི་མི་ཊར་2་འདུག་ལབ་དུས་ག་ནས་རྒྱང་ཐག་འཇོག་དགོས་ཡ་རེད། དེ་ནང་བཞིན་གྱི་ད་ལག་པ་གང་བྱུང་མང་བྱུང་མ་འཆང་ཡ་དང་ལག་པ་དེ་ཚོ་གཙང་མ་ཡང་སེ་འཁྲུ་དགོས་ཡ་དེ་ཚོ་གཅིག་རྒྱལ་སྤྱིའི་རིམ་པའི་ཐོག་ནས་ད་ལམ་སྟོན་ཕེབས་པ་རེད། ད་ད་ལྟ་ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་སྔོན་འགོག་སྨན་ཁབ་དེ་འདུག་སེ་ནས་རིམ་པ་ཐོན་ཡོད་དུས་ག་ནས་སྔོན་འགོག་སྨན་ཁབ་བརྒྱབ་པའི་དེ་ད་ལྟ་ང་རང་ཚོ་ནད་གཞི་དེ་ད་ཁྱབ་གདལ་བཀག་འགོག་ཟེར་ནས་རེད། ད་ག་འདྲ་མ་ཕོག་ཡ་དེ་ཚོ་ལ་སྔོན་འགོག་གི་ཐབས་ལམ་ཡག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་གི་ད་ད་ལྟ་ཅིག་གི་འདས་པའི་གི་སྔོན་འགོག་སྨན་ཁབ་བརྒྱབ་པའི་གི་བརྒྱུད་རིམ་ནང་ལོགས་ལ་ད་སྔོན་འགོག་སྨན་ཁབ་གཉིས་ཆར་བརྒྱབ་ཟིན་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་ལོ་ན་60་ཡན་གྱི་དེ་ཚོ་ད་མང་ཆེ་བ་ལ་བརྒྱབ་ཟིན་པའི་གནས་སྟངས་དེ་ཚོ་ལ་གཞིགས་པའི་གི་ད་ཉམས་ཞིབ་བྱེད་དུས་ག་ནས་བརྒྱ་ཆ་94་ཙམ་ཅིག་ཨ་ནི་གལ་སྲིད་ནད་གཞི་ཕོག་པ་ཡིན་ནའི་གི་ཛ་དྲག་སྨན་ཁང་ནང་ལ་ཨ་ནི་ཛ་དྲག་ཆགས་པ་དང་དེ་འདྲས་ཨ་ནི་བྱུང་གི་མེད་པ་དེ་ཚོ་ད་ལྟ་ཉམས་ཞིབ་ཀྱི་ཐོག་ནས་བྱུང་བསྡད་ཡོད་རེད། དེ་འདྲས་ཡིན་པ་ཡིན་ནའི་སྔོན་འགོག་སྨན་ཁབ་དེ་ད་ད་ལྟའི་ཆ་ལ་རྒྱ་གར་ནང་ཏོག་ཙམ་ཅིག་དཀོན་པོ་འདྲ་བོ་ཞིག་ད་ཆགས་བསྡད་ཡོད་འདུག་དེ་ཡིན་ནའི་གི་ས་གནས་སོ་སོ་སོ་ལ་ད་ད་ལྟ་མངའ་སྡེ་དང་རྫོང་གི་སྨན་ཁང་དང་དེ་ཚོ་ལ་ཨ་ནི་སོ་སོ་འབྲེལ་བ་བྱས་པའི་ཐོག་ནས་སྔོན་འགོག་སྨན་ཁབ་དེ་ཡིན་གཅིག་མིན་གཅིག་བཞེས་དགོས་ཡ་དང་གཅིག་ཨ་ནི་གལ་སྲིད་སོ་སོའི་གི་ད་ཁྱིམ་མཚེས་རེད་ཉེ་འགྲམ་དེ་ཚོ་ལ་ཡང་ཡིག་རྨོངས་དེ་འདྲས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་འཕྲུལ་ཆས་བཀོལ་སྤྱོད་དེ་འདྲས་བྱེད་མ་ཤེས་པ་དེ་ཚོ་ཡིན་པ་ཡིན་ན་སོ་སོའི་ངོས་ནས་རོགས་ཕན་བྱས་པའི་ཐོག་ནས་དེ་ཚོ་སྔོན་འགོག་སྨན་ཁབ་རྒྱག་ཡ་དེ་ཚོའི་ཐོག་ལ་ཐོ་འགོད་བྱེད་ཡ་དང་ཨ་ནི་ཅིག་ལམ་སྟོན་དང་རོགས་ཕན་བྱེད་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་ལོ་18་ཡན་གྱི་དེ་ཚོ་ལས་ས་གནས་རེ་ག་བ་ལ་ཡིན་པ་ནས་སོ་སོ་གི་སྔོན་འགོག་སྨན་ཁབ་རྒྱག་ཡ་མཐུན་འགྱུར་ཡོད་པ་ཡིན་ན་དེ་ཚོ་ཕ་མ་ཡིན་ནས་ཕ་མའི་ངོས་ནས་འགན་བཞེས་པའི་ཐོག་ནས་དེ་ཚོ་ཅིག་ཨ་ནི་ཡང་སྔོན་འགོག་སྨན་ཁབ་རྒྱག་པའི་དེ་ཚོའི་ཐོག་ལ་ཨ་ནི་ཚང་མས་ཀྱི་འགན་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་སྤྱི་བཏང་ད་ཉམས་ཞིབ་པ་ཟེར་ནས་རེད་དཔྱད་ཞིབ་པ་དེ་ཚོས་ཀྱི་ད་ནད་རླབས་གསུམ་པ་དེ་འདྲས་ཀྱི་ཟླ་བ་ཁ་ཤས་ནང་ལ་ཡོང་སྲིད་པ་དེ་འདྲས་ཀྱི་ཨ་ནི་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ཀྱི་ང་རང་ཚོ་ངོས་ནས་ཅིག་སྔོན་འགོག་གི་ཐབས་ལམ་དེ་ཚོ་དང་སྔོན་འགོག་སྨན་ཁབ་དེ་གཞི་རྒྱ་ཆེ་བ་ཅིག་བརྒྱབ་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ནད་རླབས་གསུམ་པ་མ་ཡོང་བ་ལས་ད་ལྟ་ཁྱད་པར་ཅིག་ཡོད་རེད། དེ་ཡིན་དུས་ཀ་ནས་ཨ་ནི་གཙོ་ཆེ་ཤོས་དེ་ད་ང་རང་ཚོ་མང་ཚོགས་ནང་ལོགས་ནས་སོ་སོའི་གི་འཕྲོད་བསྟེན་རེད། མི་མང་གི་འཕྲོད་བསྟེན་གྱི་དེ་ཚོ་འགན་བཞེས་པའི་ཐོག་ནས་སྔོན་འགོག་ཐབས་ལམ་དང་ཨ་ནི་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་པའི་ད་དེ་ཚོ་ཅིག་གལ་ཆེན་པོ་འཛིན་པའི་ཐོག་ནས་ཨ་ནི་འདུག་ཟེར་ནས་གནང་རོགས་གནང་ཟེར་ནས་དེ་ཅིག་ཡང་དྲན་སྐུལ་ཚུལ་དུ་འདུག་ཟེར་ནས་ཞུས་པ་ཡིན། ཨ་ནི་དེ་ནས་དེའི་རྗེས་ལ་ད་ལྟ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ཨ་ནི་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡ་དེ་ཚོ་ཅིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་མཚམས་སྦྱོར་ལགས། ད་ད་ལྟ་ཉེ་ཆར་ད་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19་ན་ཚ་ཕོག་བཞིན་པ་འདི་ས་ཡ་27་ལྷག་ཙམ་ཅིག་ཆགས་འགྲོ་གི་འདུག་ཨ་ནི་ད་མི་འདས་གྲོངས་ཕྱིན་པ་འདི་འབུམ་གསུམ་ཡར་བརྒལ་འགྲོ་གི་འདུག་ད་དེ་འདྲའི་གནས་སྟངས་ཅིག་ཡིན་པའི་སྒང་ལ་རྒྱ་གར་རྒྱལ་ཡོངས་ལ་ཡ་དེ་འདྲའི་གནས་སྟངས་ཆགས་བསྡད་དུས་ཨ་ནི་ང་ཚོ་ད་ད་ལྟ་བོད་མི་བཞུགས་ས་ད་གནས་སྟངས་ལྗིད་པ་ད་ལྟ་བདེ་སྐྱིད་གླིང་རེད། རྡ་རམ་ས་ལ་རེད། དེ་ནས་ལྷོ་ཕྱོགས་གཞིས་ཆགས་ཁག་ཁ་ཤས་ཅིག་དེ་ཚོའི་ནང་ལོགས་ལ་ད་ཅིག་ཏོག་དབྱིབས་གཉན་རིམས་19་ན་ཚ་གནས་སྟངས་འདི་ཅིག་གྲངས་འབོར་དེ་ག་ལ་གང་འཚམ་ཅིག་ཡ་ད་ཅིག་རིམ་པས་ཅིག་འཕར་ཡོང་མཁན་བཟོ་འདྲ་ཞིག་འདུག་དེ་ཡིན་ཙང་ད་རྣམ་པ་ཚོ་ངོས་ནས་ང་ཚོའི་གི་འབོད་སྐུལ་ཞུ་ཡ་ལ་ག་རེ་ཟེར་ན། ནད་རྟགས་ཡོད་པ་དང་བརྟག་དཔྱད་ལམ་སང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ལྟའི་ཆ་ལ་ཡ་རིན་པ་ཕུལ་དགོས་དེ་འདྲ་ཅི་ཡང་ཡོད་མ་རེད། ཡིན་པ་ཡིན་ཙང་ཨ་ནི་རྣམ་པ་ཚོ་སུ་ལ་ཡིན་ནའི་ནད་རྟགས་ཡོད་པ་དེ་འདྲ་དང་དེ་ནས་ཡང་ཅིག་ན་ཚ་ཕོག་ནས་ཅིག་ར་སྤྲོད་ཡོད་པ་ཁོ་རང་ཚོ་མཉམ་དུ་ཅིག་ཐུག་འཕྲད་བྱུང་ཡོད་ན་དེའི་གི་ད་ཀོན་ཊེག་ཡིན་པ་དང་ནད་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་འབྲེལ་གཏུག་རྩད་གཅོད་བྱེད་མཁན་དེ་ཚོ་ལ་འབྲེལ་བ་བྱས་བྱས་འདུག་འབྲེལ་བ་བྱུང་སོང་སྐར་མ་15་ལྷག་དེ་འདྲ་ད་སོ་སོ་གནས་སྟངས་དེ་ཚོ་ཕར་འགྲེལ་བཤད་བརྒྱབ་བྱས་ཁོ་རང་ཚོ་རྣམ་པ་ངོས་ནས་ཨ་ནི་ཀོན་ཊེག་སིག་ནི་ཕི་ཀེན་ཊི་ཀོན་ཊེག་ཡིན་ན་བརྟག་དཔྱད་བྱས་ཐོ་གཞུང་ནང་བླུགས་བྱས་བརྟག་དཔྱད་བྱས་ཐུབ་པ་རེད་ཅེ་ན་ང་ཚོའི་གི་ན་ཚ་དེ་ག་ཚོད་སྔོན་ལ་ཡ་ཅིག་ངོས་འཛིན་ཐུབ་ན་འདི་ག་གི་སྨན་བཅོས་བྱེད་ཡ་ལ་ཡ་ལས་སླ་བ་བྱས་ན་ཚ་དྲག་སྐྱེད་འགྱུར་ཡ་གི་མགྱོགས་པ་ཡོང་གི་འདུག་དེ་ཡིན་ཙང་ད་ལྟ་མང་པོ་ཅིག་འདིའི་ཞེད་སྣང་སྐྱེས་ཏེ་ཅིག་ང་བརྟག་དཔྱད་བྱས་བྱས་ང་ན་ཚ་ཐོན་ན་ང་ཅིག་མི་གིས་ཅིག་ལབ་མི་ཡོང་བསམ་ཡ་ད་དེ་འདྲའི་གི་ཞེད་སྣང་སྐྱེས་མཁན་མང་པོ་ཅིག་བརྟག་དཔྱད་བྱེད་ཀྱི་ཡོད་ས་མ་རེད། ད་ད་ལྟའི་ཆ་ལ་ཡ་ན་ཚ་འདི་གཡས་གཡོན་ཆ་ཚང་ལ་ཡོད་དུས་ཙམ་པ་ལ་ཡ་སུ་གང་ཅིག་དེ་འདྲའི་ཅིག་སོ་སོའི་གི་སེམས་པ་ཆུང་ཆུང་བྱས་བྱས་མིས་ག་རེ་ལབ་མ་ཡོང་བསམ་དེ་འདྲའི་བསམ་བློ་བཏང་ཡ་གི་དུས་ཚོད་ཅིག་རེད་མི་འདུག་ད་ལྟ་འདི་སྲོག་གལ་ཆེན་པོ་ཡིན་ཙང་རྣམ་པ་ཚོ་ཚང་མས་སོ་སོའི་འགན་བཞེས་བྱས་ནད་རྟགས་ཡོད་པ་དང་བརྟག་དཔྱད་བྱས་སོ་སོའི་ངོ་ཤེས་པ་དང་ནང་མི་སྤུན་མཆེད་སུ་ལ་ཡ་དེ་འདྲའི་གི་ནད་རྟགས་ཡོད་པ་རེད་ཅེ་ན་དེ་ཚོ་ལ་ཡ་བརྟག་དཔྱད་བྱེད་ཡ་གི་ལམ་སྟོན་གནང་རོགས་གནང་ཞེས་བྱས་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ད་ལྟ་འདི་རེད། མང་པོ་ཅིག་ལ་ཡ་དེ་སྔོན་བདུན་ཕྲག་དེ་ལ་ཡ་གྲོགས་རྣམ་གྲོལ་ལགས་ཀྱིས་གསལ་བཤད་བྱས་ཤག་ཡིན་པ་ཡིན་ནའི་ད་དུང་ཁ་པར་མང་པོ་སླེབས་ཡོང་གི་འདུག་ང་ཚོ་ཏོག་དབྱིབས་ན་ཚ་ན་ཚར་སོང་ད་སྔོན་འགོག་ཁབ་བརྒྱབ་ན་འགྲིག་གི་རེད་པས་བྱས་བྱས་དེ་འདྲའི་དངངས་འཚབ་ཡོད་མཁན་དང་དེ་འདྲའི་མང་པོ་ཞིག་འདུག་ད་ལྟའི་ཆར་རྒྱ་གར་གཞུང་གིས་ཁ་སང་སྤྱི་ཟླ་5་པའི་ཕྱི་ཚེས་18་ལ་ཡ་ལམ་སྟོན་ཞིག་ཕེབས་ཤག་འདིའི་ནང་ལོགས་ལ་ཡ་ན་ཚ་ན་ཚར་བ་འདྲ་ཅིག་ཡིན་ན་ཟླ་བ་3་རྗེས་ལ་ཨ་ནི་གཞི་ནས་སྔོན་ཁབ་བརྒྱབ་ན་ཏག་ཏག་རེད་ཤག་བྱས་བྱས་དེ་འདྲའི་ལམ་སྟོན་ཞིག་འདུག་ད་ག་ནང་བཞིན་གྱི་ན་ཚ་ད་ཅིག་ན་བའི་དུས་ལ་ཡ་ཅིག་monoclonal antibodies བྱས་བྱས་སྨན་རིགས་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ནད་པ་དྲག་འགྲོ་རྒྱུ་དེ་འདྲའི་གི་ཏོག་དབྱིབས་ན་ཚ་དྲག་ཕྱིན་པའི་ཁོ་རང་ཚོ་གི་ཁྲག་གི་རྒྱུ་ཆ་ཅིག་ད་ལྟ་plasma ཟེར་རྒྱུ་དེ་འདྲའི་སོ་སོའི་གཟུགས་པོ་ནང་བླུགས་བྱས་དེ་འདྲའི་སྨན་བཅོས་བྱས་པ་རེད་ཅིག་ཡིན་ན་ཁོ་རང་ཚོ་རྣམ་པ་ཟླ་བ་3་རྗེས་ལ་མ་གཞི་སྔོན་ཁབ་དེ་མ་བརྒྱབ་ན། སྔོན་ཁབ་དེ་བརྒྱབ་ན་ཡག་ག་འདུག་ཟེར་བྱས་དེ་འདྲས་ཅིག་རེད་ཤག་དེ་ནས་ཡང་མི་ཁ་ཤས་ཀྱི་དོགས་པ་ཁབ་དང་པོ་བརྒྱབ་ཚར་ཡིན། གཉིས་པ་བརྒྱབ་དུས་བར་ལ་ཡ་ན་སོང་ཨ་ནི་ད་ག་འདྲས་བྱེད་དགོས་རེད་ཟེར་བྱས་ཁོ་རང་ཚོ་རྣམ་པ་ལ་ད་ག་རང་རེད་ཤག་ཟླ་བ་3་རྗེས་ལ་བརྒྱབ་ཡ་རེད་ཤག་སོ་སོ་ན་ཚ་དེ་ན་ཚ་དྲག་བྱས་དྲག་ཚར་བའི་གཞུག་གུ་ཟླ་བ་3་རྗེས་ལ་སྔོན་ཁབ་དེ་བརྒྱབ་ན་ཏག་ཏག་རན་པ་ཅིག་རེད་ཤག་དེ་ནས་ད་ཅིག་ཁ་ཤས་ཀྱིས་ད་ད་ལྟ་ཅིག་ཁྲག་སྦྱིན་པ་བཏང་ཡ་ད་དེ་འདྲས་ཡོང་གི་ཡོད་རེད། Blood donation ཟེར་གྱི་ཡོད་རེད་པ། སོ་སོ་ན་ཚ་དེ་ཆ་ཚང་དྲག་ཚར་བ་ཅིག་RT-PCR negative ཡོད་པ་རེད་ཅིག་ཡིན་ན། འདི་ཡི་ཉི་མ་14་རྗེས་ལ་ཡ་ཨ་ནི་ཁྲག་ཅིག་ཞལ་འདེབས་རྒྱབ་ཡ་ད་དེ་འདྲས་བྱས་ན་འགྲིག་གི་འདུག་ད་ག་ནང་བཞིན་ཡང་ཝེག་སིན་བརྒྱབ་ཚར་བ་སྔོན་ཁབ་ཏོག་དབྱིབས་སྔོན་ཁབ་བརྒྱབ་པ་འདྲ་ཅིག་ཡིན་ན་ཏོག་དབྱིབས་སྔོན་ཁབ་བརྒྱབ་ཚར་རྗེས་ཉི་མ་14་རྗེས་ལ་ཡ་ཨ་ནི་ཁྲག་སྦྱིན་པ་བཏང་ཡ་ད་དེ་འདྲས་བྱས་ན་འགྲིག་གི་འདུག་དེའི་སྔོན་ལ་ཡ་བྱས་ན་ཏག་ཏག་ཞིག་བསྡད་ཀྱི་ཡོད་ས་མ་རེད། ཡིན་པ་ཡིན་ན་འདི་ད་ལྟའི་ལམ་སྟོན་ཞུ་ཡ་དེ་རྒྱ་གར་གཞུང་གི་ལམ་སྟོན་དེ་ཞུ་གི་ཡོད་རེད། ད་དེ་ང་ཚོའི་གི་བོད་ཀྱི་བརྙན་འཕྲིན་དེ་གསན་གཟིགས་གནང་མཁན་ཅིག་ད་རྒྱལ་ཡོངས་ལ་ཡ་འདྲ་མི་འདྲ་ལུང་པ་འདྲ་མི་འདྲ་ནང་ལ་ཡོད་དུས་སོ་སོའི་གི་ལུང་པའི་གི་ལམ་སྟོན་དེ་ཚོ་ཡིན་གཅིག་མིན་གཅིག་དེ་གནང་རོགས་གནང་། ད་ལྟའི་ཆར་ང་ཚོ་འབོད་སྐུལ་ཞུ་ཡ་ད་བོད་མི་མང་ཆེ་ཞིག་ད་རྒྱ་གར་ནང་ལོགས་ལ་ཡོད་དུས་དེའི་གི་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་ཅིག་ང་ཚོ་མར་འགྲེལ་བཤད་ཞུས་ཡོད་རེད། དེ་བྱས་དེ་ནས་ད་ད་ལྟ་ང་ཚོའི་གི་མང་པོ་ཅིག་ལ་ཡ་ད་ན་ཚའི་གནས་སྟངས་འདི་གཞི་ལྗིད་པོ་ཆགས་འགྲོ་དུས་མང་པོ་ཅིག་ལ་ང་ཚོས་ཁ་སང་བརྟག་དཔྱད་དེ་ཡང་སེ་ཡང་སེ་བྱེད་རོགས་གྱིས། དེ་ནས་སྔོན་ཁབ་བཞེས་རོགས་གྱིས། ཁ་རས་གོན་རོགས་གྱིས་ཟེར། ད་འདི་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་བྱེད་ཐུབ་པ་ཐབས་ཤེས་བཟང་ཤོས་གསུམ་བཞི་ཅིག་རེད་ཤག་ད་ལྟ་འདི་སྔོན་ཁབ་བརྒྱབ་པ་རེད་ཅེ་ན་ང་རང་ཚོ་དངོས་སུ་ག་རེ་དོ་སྣང་བྱུང་སོང་ཟེར་ན། དགུང་ལོ་བགྲེས་པ་རེད། དེ་ཚོ་ནང་ལ་ཏོག་དབྱིབས་ན་ཚ་གི་སྔོན་ཁབ་དེ་བརྒྱབ་པ་རེད་ཅེ་ཡིན་ན། ནད་གཞི་ལྗིད་པོ་མ་ན་ཡ་དང་ལམ་སང་དྲག་སྐྱེད་འགྲོ་ཡ་འདི་ཏན་ཏན་ཁྱད་པར་ཞིག་འདུག་ཨ་ནི་ལོ་ཆུང་བ་ནང་ལོགས་ལ་ཡ་ཏོག་ཅིག་སྔོན་ཁབ་མ་བརྒྱབ་པ་བྱས་བྱས་ད་དེ་འདྲའི་བྱས་ནི་རྒྱུན་རིང་པོ་ལྷག་པ་རེད་ཅེ་ན་སྨན་བཅོས་བྱེད་ཡ་ལ་ཡ་ཏོག་ཙམ་ཁག་པོ་འདུག་ག་དེ་ཡིན་ཙང་། དང་པོ་ཉིད་ལ་སྔོན་ཁབ་བརྒྱབ་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་ནད་རྟགས་ཐོན་པ་དང་བརྟག་དཔྱད་དེ་བྱས་རྗེས་ན་ཚ་ར་འཕྲོད་ན། སྨན་བཅོས་ཡག་པོ་སྨན་བཅོས་དེ་གང་མགྱོགས་མགྱོགས་འགོ་བཙུགས་ཐུབ་ན། ཨ་ནི་དེ་ནས་དྲག་སྐྱེད་ཡག་ག་ཡོང་གི་འདུག་འོ་འདི་ཚོ་འདི་རྣམ་པ་ཚོ་ངོས་ནས་ཐུགས་སྣང་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། འདི་བྱས། དེ་ནས་ཡང་མང་པོ་ཅིག་གིས་ང་འདི་ག་རེ་ཟ་ཏོག་དབྱིབས་གི་སྔོན་ཁབ་རྒྱབ་ག་ཕྱིན་སོང་། འདི་ནས་ནི་ང་ཊེ་སི་བྱས། འདི་རྗེས་ལ་ཊེ་སི་བྱས་ནས་པོ་སི་ཊིབ་ཐོན་སོང་ཟེར་བྱས་བྱས། འདི་འདྲའི་རྩ་བ་ནས་མ་རེད། གལ་སྲིད་འདི་འདྲའི་གི་ང་ཚོའི་གི་སྔོན་ཁབ་བརྒྱབ་རྗེས་ཨ་ནི་པོ་སི་ཊིབ་ཐོན་གི་ཡོད་ན་དགུང་ལོ་60 45ཡན་ཆད་མང་པོ་ཅིག་ལ་བརྒྱབ་ཡོད་རེད། ཁོ་རང་ཚོ་རྣམ་པ་ཅིག་ཞུ་དུས་ཚང་མ་ལ་ཐོན་དགོས་རེད་བ། དེ་འདྲའི་གནས་སྟངས་ཐོན་གི་མི་འདུག་ན་ཚ་ཡོད་ན་མ་ཤེས། དེ་འདྲ་ཡིན་ན་འོ་འདི་གི་ན་ཚ་ཡོད་ན་མ་ཤེས་འདི་ཐོན་གི་ཡོད་མ་རེད། འོ་དེ་ཡིན་ཙང་ད་ཁ་ཤས་དེ་འདྲ་ཡོང་སྲིད་ཀྱི་རེད། ཁབ་རྒྱབ་གར་འགྲོ་དུས་ཨ་ནི་ཅིག་ན་ཚ་ཡོད་པ་དང་ཐུག་འཕྲད་བྱུང་རྗེས་དེ་འདྲའི་ན་ཚ་འགོས་སྲིད་པ་ཡོང་གི་རེད་བ། འདི་སོང་ཙང་རྣམ་པ་ཚོ་ངོས་ནས་ད་ད་ལྟའི་ཆ་ལ་ཡ་ ཅིག་མང་པོ་ཅིག་ད་དགུང་ལོ་18་ཡན་འདབ་དེ་འདྲ་ཕྱི་ལོགས་ཁག་སྨན་ཁང་དེ་འདྲ་ལ་ཐད་བྱས་ཡང་སྔོན་ཁབ་སོ་སོའི་སྒེར་གྱི་སྔོན་ཁབ་བཞེས་མཁན་དེ་འདྲ་ཡོད་ས་རེད། ཁོ་རང་ཚོ་རྣམ་པ་ཕྱི་ལོགས་དེ་འདྲ་ཅིག་ཐད་དུས་ཙམ་པ་ལ་ཡ་ཁ་རས་ཡིན་གཅིག་མིན་གཅིག་ཡག་པོ་ཅིག་མཆོད་རོགས་གྱིས། ཕན་ཚུན་བར་བར་ཐག་ཉར་ཡ་དང་སོ་སོའི་ངོས་ནས་བཟོད་བསྲན་བྱེད་དགོས་དང་མུ་མཐུད་ཅིག་ཡག་པོ་ཅིག་བྱེད་རོགས་གྱིས་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ད་ལྟ་ང་ཚོ་དཀའ་ངལ་གཅིག་ད་ལྟ་ཚོགས་པ་ཁག་ཆེ་ནང་རེད། སློབ་གྲྭ་དང་དགོན་སྡེ་ཁག་ནང་ལོགས་ལ་ཡ་མི་མང་པོ་ཞེ་པོ་སོང་ཙང་ཨ་ནི་དམིགས་བསལ་ད་སྤུ་གུ་ཆུང་ང་ལོ་ན་ཆུང་ང་ཡོད་དུས་ཁོ་རང་ཚོ་རྣམ་པ་ལ་ད་གཅིག་གཉིས་སྤུ་གུ་སྣང་བ་བྱས་བྱས་ཕན་ཚུན་བར་གཅིག་ཁ་རས་གོན་ཡ་དང་དེ་ཚོ་ཏོག་ཙམ་ཅིག་དོ་སྣང་བྱས་ཏོག་ཙམ་ཅིག་ཁག་པོ་འདུག་ཡིན་པ་ཡིན་ཙང་ད་མི་ནང་ལོགས་གཅིག་ན་བ་མི་ཚང་གཅིག་ལ་ན་ན། མི་གསུམ་བཞི་ཅིག་ནང་མི་གཅིག་ལ་མི་ལྔ་དྲུག་ལྷག་མེད་དུས་ཙམ་པ་ལ་མི་གཉིས་གསུམ་ཅིག་མ་གཞི་དགོས་ཀྱི་མི་འདུག་ད་ཅིག་སློབ་གྲྭ་ཁག་རེད་ཚོགས་པ་ཁག་ཆེ་ནང་ལ་ན་ཚ་འདི་འདྲས་ཅིག་འགོས་ཡོད་དུས་མང་པོ་ཞེ་པོ་ཅིག་ལ་འགོས་འགྲོ་གི་འདུག་འདི་ཡིན་ཙང་ད་ཅིག་ཁྱིམ་ཚང་སོ་སོ་ཡིན་ན་ཁྱིམ་ཚང་སོ་སོའི་སྤུ་གུ་ཚོ་ད་ཚང་མ་མུ་མཐུད་ཅིག་ཁ་རས་ཅིག་ཡག་པོ་ཅིག་མཆོད་ཐུབ་ན་ཡག་ཤོས་བྱས། ཡིན་པ་ཡིན་ནའི་གི་ད་གནས་སྟངས་དང་དོན་དངོས་གནས་ལ་ཡ་འདི་འདྲས་ཏོག་ཙམ་ཁག་པོ་རེད་ཤག་འདི་འདྲས་སོང་ཙང་ཁྱིམ་ཚང་ནང་ལོགས་སྤུ་གུ་ཚོ་གཞན་པ་ཁྱིམ་ཚང་གཞན་པའི་སྤུ་གུ་མཉམ་དུ་ལ་ཡ་ཕར་ཚུར་ཅིག་འབྲེལ་བ་དམིགས་བསལ་མེད་པ་དང་དེ་འདྲས་བྱེད་ཐུབ་ན་ཡག་པོ་འདུག་སོ་སོའི་ཁྱིམ་ཚང་སྤུ་གུ་ཚོ་ཁོ་རང་ཚོ་ལོགས་ཀ་ཁ་ཚང་བཞུགས་ཐུབ་ན་ན་ཚ་ཐོན་པ་རེད་ཅེ་ན་ཁྱིམ་ཚང་གཅིག་རང་ལ་མ་གཞི་གཞན་པ་མང་པོ་ཞེ་པོ་ཅིག་ལ་ཡ་ཁྱབ་འགྲོ་གི་མ་རེད་བ། འདི་རེད་ཤག་ད་ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་ཡིན་ནའི་རེད། ཅིག་གྲྭ་ཤག་ཚོ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་སོ་སོའི་གི་ཅིག་ད་སློབ་གྲྭ་རེད་ཚོགས་པ་རེད་དེ་ཚོ་ནང་ལོགས་ལ་ང་ཚོ་ཅིག་ཕྱི་ལོགས་ལ་ཡར་མར་འགྲོ་ཆོག་གི་མེད། ང་ཚོ་སྒྲིག་འཛུགས་དམ་པོ་ཡོད་བསམ་བྱས་ནང་ལོགས་ལ་ཡ་སྣང་མེད་བཏང་བྱས་ཅིག་ཁ་རས་མ་གོན་པ་དེ་འདྲས་དང་ནམ་ཞག་རྒྱུན་དུ་ནང་བཞིན་དེ་འདྲས་ཅིག་མུ་མཐུད་ཅིག་གནང་བསྡད་ན་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་རེད་ཤག་འོ་འདི་སོང་ཙང་རྣམ་པ་ཚོ་ཚང་མའི་ངོས་ནས་ད་ང་ཚོ་ན་ཚ་ཡོད་སྲིད་པ་རེད། ན་ཚ་འགོས་ན་དཔེ་བསགས་ཀྱི་རེད་ཟེར་བྱས་འདི་གི་སྔོན་ནས་སོ་སོའི་ངོས་ནས་སྔོན་འགོག་བྱེད་ཡ་གི་ཅིག་ཁ་རས་དེ་ཚོ་ཡག་པོ་གོན། ཕན་ཚུན་བར་བར་ཐག་བཞག་ཡ་དཔེ་གལ་ཆེན་པོ་རེད་ཤག་འདི་རྣམ་པ་ཚོ་ངོས་ནས་མུ་མཐུད་ཅིག་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་འདི་ད་ཅིག་ཧི་མ་ཅལ་ནང་ལ་ཏོག་ཙམ་ཡར་འཕར་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཀར་ནཱ་ཊ་ཀ་ནང་ལོགས་ཏོག་ཙམ་ནི་ཅིག་གནས་ཚུལ་ཏོག་ཙམ་ཅིག་ཛ་དྲག་པོ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། དམིགས་བསལ་གྱིས་ད་ད་ལྟ་རྫོང་གཉིས་འདྲ་པོ་ཅིག་ཆགས་འགྲོ་གི་འདུག་སྦེལ་གམ་དང་སྦེང་ལོར། སྦེལ་གམ་འདི་ཨ་ནི་མོན་གྷོ་དང་ག་ལ་གང་འཚམ་ཅིག་ཐག་ཉེ་པོ་རེད། ཡིན་པ་ཡིན་ཙང་རྣམ་པ་ཚོ་ཚང་མའི་ངོས་ནས་འདི་ལ་ཡ་ཐུགས་སྣང་གནང་རོགས་གནང་ས། དམིགས་བསལ་ཕྱི་ལོགས་ལ་སྨན་ཁང་བསྟེན་གཏུགས་བྱེད་དགོས་ཡ་དང་སོ་སོའི་གི་ནམ་རྒྱུན་གྱི་ལས་ཀ་བྱེད་ཕྱོགས་ཐོག་ནས་ཅིག་ཁྲོམ་ལ་འགྲོ་དགོས་ཡ་དེ་འདྲ་ཡོང་གི་རེད། ཡིན་པ་ཡིན་ཙང་ཕྱི་གཡས་གཡོན་གྱི་གནས་སྟངས་འདི་ད་ལྟ་བཟང་པོ་མེད་པ་སོང་ཙང་རྣམ་པ་ཚོ་ཚང་མའི་ངོས་ནས་སོ་སོ་གཟབ་གཟབ་བྱས་ཏེ་མུ་མཐུད་ཅིག་ཡག་པོ་ཅིག་གནང་རོགས་གནང་ཞེས་ཅིག་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།